ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་ནས་ཕྱི་སྲིད་དྲུང་ཆེའི་ཐུགས་འགན་བཞེས་པའི་རྗེས་ལ། ལྷོ་ཨེ་ཤ་ཡ་ནང་གི་འཚམས་གཟིགས་དང་པོ་དེ་ཨིན་ཌོ་ནི་ཤི་ཡ་གི་རྒྱལ་ས་ཇ་ཀར་ཊ་ནས་དབུ་འཛུགས་གནང་ཡོད་པ་དང་། དེ་གར་ཕེབས་འབྱོར་གྱི་སྐབས་སུ་ཨིན་ཌོ་ནི་ཤི་ཡ་གི་ཕྱི་སྲིད་བློན་ཆེན་ར་ནོ་མ་སུ་ཌི་མཆོག་ནས་དགའ་བསུའི་ཕེབས་བསུ་ཞུས་པ་དང་། ཕན་ཚུན་བར་མཇལ་འཕྲད་ཁག་དབུ་འཛུགས་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ནས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་གནང་པའི་སྐབས་སུ། རྒྱ་ནག་ནས་ཧིན་རྡུ་ཞི་བའི་རྒྱ་མཚོའི་མངའ་ཁུལ་དུ་དམག་དོན་རྒྱ་སྐྱེད་ཀྱི་བྱ་སྤྱོད་རིགས་མཚམས་འཇོག་དགོས་ཀྱི་རེད་ཅེས་ཉེན་བརྡ་གནང་པ་དང་། དེ་ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། The goal of defending the rules-based order is not to keep any country down. ང་ཚོས་རྒྱལ་ཁབ་ཚང་མའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་དམིགས་ཡུལ་ནི་དེ་ཁུལ་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་ལས་འཁྲུག་རྩོད་སློང་རྒྱུའི་ཆེད་དུ་མིན་ཞེས་གསུངས་པ་དང་། སྲིད་འཛིན་བྷའི་ཌེན་གཞུང་འཛིན་ལྷན་ཁང་ནས་ཨ་མི་རི་ཀའི་མནའ་མཐུན་རྒྱལ་ཁབ་ཚོ་དང་དཔུང་པ་མཉམ་འབྲེལ་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མཚོ་ཐོག་གི་སྐྱེལ་འདྲེན་ཁག་རང་དབང་ལྡན་པའི་ཐོག་ནས་ཡོང་ཐབས་དང་། ཐའེ་ཝན་མཚོ་ཁུག་ཁུལ་དུ་ཞི་བདེ་བརྟན་ལྷིང་རྒྱུན་གནས་ཐུབ་རྒྱུའི་ཆེད་དུ་འབད་བརྩོན་གནང་བཞིན་པར་ནན་བརྗོད་གནང་ཡོད། ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། It's not about a contest between a U.S.-centric region or a China-centric region. ཧིན་རྡུ་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་གནད་དོན་དེ་ནི་མངའ་ཁུལ་དེ་གའི་རང་དབང་གི་གནད་དོན་ཞིག་ཡིན་པ་ལས། ཨ་མི་རི་ཀས་དབང་སྒྱུར་བྱེད་དང་རྒྱ་ནག་གིས་དབང་སྒྱུར་བྱེད་མིན་འགྲན་རྩོད་བྱེད་རྒྱུ་ཞིག་མིན་ཞེས་གསུངས་པ་དང་དུས་མཚུངས། That's why there's so much concern from Northeast Asia to Southeast Asia and from the Mekong River to the Pacific Islands about Beijing's aggressive actions. འོན་ཀྱང་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་ཀྱི་བྱ་སྤྱོད་ཁག་གིས་བྱང་ཤར་ཨེ་ཤ་ཡ་ནས་ལྷོ་ཤར་ཨེ་ཤ་ཡ་དང་། མེ་ཁོང་གཙང་པོ་ནས་ཞི་བའི་རྒྱ་མཚོའི་མཚོ་གླིང་ཁག་སོགས་ཀྱི་ཐོག་ལ་ཉེན་ཚབས་ཚབས་ཆེ་བཟོ་བཞིན་ཡོད། དེར་བརྟེན་ཨ་མི་རི་ཀས་རྒྱ་ནག་གི་བྱ་སྤྱོད་དེ་དག་ལ་ཁ་གཏད་ཀྱིས་མནའ་མཐུན་རྒྱལ་ཁབ་ཚོའི་ས་ཆའི་བདག་དབང་སྲུང་སྐྱོབ་དང་། ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལོ་རེར་མ་གནས་ཨ་སྒོར་ཁྲག་ཁྲིག་ཆེན་པོ་3་ཙམ་གྱི་ཚོང་ཟོག་སྐྱེལ་འདྲེན་གྱི་རང་དབང་ཁག་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། ཨིན་ཌོ་ནི་ཤི་ཡའི་ཕྱི་སྲིད་བློན་ཆེན་རེ་ནོ་མེ་སུ་ཌི་གིས་གསུང་བཤད་གནང་པའི་སྐབས། Terakhir mengenai kerjasama Indo-Pasifik. ཧིན་རྡུ་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་གནད་དོན་ཐད་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུའི་མཐུན་ཚོགས་ཀྱི་དགོས་འདུན་དོན་ཚན་བཞི་ཡོད་པ་དེ་དག་ལག་ལེན་བྱེད་རྒྱུ་གལ་ཆེའི་དུས་ལ་སླེབས་ཡོད་པ་དང་། ལྷོ་ཤར་ཨེ་ཤི་ཡ་མཉམ་འབྲེལ་མཐུན་ཚོགས་དང་དེའི་མནའ་མཐུན་པ་ཕྱིའི་རྒྱལ་ཁབ་ཚོས་ང་ཚོའི་དགོས་འདུན་ཁག་ལ་བསྟུན་ཏེ་དེ་ཁུལ་གྱི་ཞི་བདེ་བརྟན་ལྷིང་སྲུང་སྐྱོབ་གནང་རྒྱུ་གལ་ཆེ་རེད་ཅེས་གསུངས་ཡོད་པ་དང་། ཨིན་ཌོ་ནི་ཤི་ཡ་གིས་ཕུགས་རྒྱང་རིང་པོར་འཕྲོད་བསྟེན་གྱི་ཐད་ལ་ཨ་མི་རི་ཀ་དང་མཉམ་འབྲེལ་གྱིས་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་བཟོ་སྐྲུན་ཐད་ལ་མཉམ་འབྲེལ་གནང་བའི་རེ་བ་ཡོད་ཅེས་དང་། དེ་བཞིན་ཡུལ་གྲུ་གཉིས་ཀྱི་དབར་མཚོ་ཐོག་གི་ཞི་དྲག་གཉིས་ཀའི་ལས་དོན་གྱི་ཐད་ལ་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྒྱུའི་འདུན་པ་ཡོད་ཅེས་གསུངས་ཡོད་པ་རེད།